གྷ་ལ་ཝེ་སི་ཊོན་གྲོང་ཁྱེར་འདིའི་ནང་ལ་ཇུན་ཊིན་དུས་ཆེན་གྱི་ཉིན་ཤས་ཀྱི་སྔོན་ནས་མི་རྣམས་ཀྱིས་གླིང་ག་དང་རོལ་གཞས་འཁྲབ་སྟོན་གྱི་ཁྲོམ་སྐོར་སོགས་ཀྱི་སྒོ་ནས་དུས་ཆེན་འདི་སྲུང་བརྩི་འགོ་འཛུགས་བྱས་ཡོད་པ་རེད། ཇུན་ཊིན་ཞེས་པ་འདི་ནི་ཨ་མི་རི་ཀའི་མི་རིགས་ནག་པོའི་རིག་གཞུང་དང་རིག་གཞུང་འདི་ཡིས་རྒྱལ་ཁབ་ལ་ལེགས་སྐྱེས་ཇི་འདྲ་ཕུལ་ཡོད་པ་དེ་དག་དགའ་སྟོན་གྱི་ཉིན་མོ་ཞིག་ལ་སྲུང་བརྩི་བྱེད་ཀྱི་ཡོད་ཀྱང་། དེ་ལས་ཀྱང་གལ་འགངས་ཆེ་བ་དེ་ནི་དུས་ཆེན་འདིའི་ལོ་རྒྱུས་ཀྱི་འབྱུང་ཁུངས་དང་འབྲེལ་བ་ཡོད་པའི་དགེ་མཚན་དེ་ཡིན་པ་རེད། དུས་ཆེན་འདིའི་མཛད་སྒོ་གོ་སྒྲིག་བྱེད་མཁན་སྐུ་ཞབས་སེམ་ཁོ་ལིན་སི་གིས་གསུངས་དོན་དུ། གྲོང་ཁྱེར་གྷ་ལ་ཝེ་སི་ཊོན་གྱི་ཁྲོམ་ཞེང་དུ་རྒྱ་ཞེང་མི་ཊར་460་ལྷག་ཙམ་ཡོད་པའི་ལྡེབས་རིས་འདི་ནི་དམག་སྤྱི་གོར་ཌོན་གྷ་རན་ཇར་དང་མང་ཆེ་བ་མི་རིགས་ནག་པོ་ཡིན་པའི་དེ་སྔའི་བྲན་གཡོག་མི་མང་རྣམས་གློད་གྲོལ་བཏང་པ་རྣམས་ལ་ཆེ་བསྟོད་དང་རྗེས་དྲན་ཞུ་གི་ཡོད་པ་རེད། དེ་ཉིན་མོ་འདི་ལ་མཚོ་གླིང་འདིའི་ནང་ལ་བྲན་གཡོག་མི་མང་སྟོང་ཕྲག་གཅིག་ལྷག་ཙམ་ཐེ་བའི་མི་མང་1200་ལྷག་ཙམ་ཅིག་ཡོད་རེད། ཡིན་ན་ཡང་དྲུག་པའི་ཚེས་19་ཉིན་མོ་འདི་ལ་བྲན་གཡོག་མི་རིགས་ནག་པོ་1200་ལྷག་ཙམ་རང་དབང་གློད་གྲོལ་བཏང་བའི་གསལ་བསྒྲགས་བྱས་པ་ནས་བཟུང་། ཊེག་སཱས་མངའ་སྡེ་འདིའི་ནང་ལ་བྲན་གཡོག་མི་མང་ས་ཡ་གཅིག་ལྷག་ཙམ་ཞིག་གིས་གྷ་ལ་ཝེ་སི་ཊོན་གྲོང་ཁྱེར་འདིའི་ནང་བྱུང་བའི་ལོ་རྒྱུས་དེ་དག་ད་བར་ངག་རྒྱུན་གྱི་ཐོག་ནས་གསོན་པོར་རྒྱུན་འཛིན་བྱས་ཡོད་རེད། Kept the oral history of what happened here in Galveston alive. ཇུན་ཊིན་གྱི་དུས་ཆེན་གྱི་ཉིན་མོ་འདི་ནི་ཨ་ཧྥེ་རི་ཁའི་མི་རིགས་ནག་པོ་ཚོ་ལ་དམིགས་བསལ་གྱི་ལོ་རྒྱུས་ཀྱི་སེམས་ཚོར་ཆེ་བའི་འབྲེལ་བ་ཡོད་པ་ཞིག་ཡིན་ཀྱང་། རོ་ནི་ཧོལ་ལྟ་བུའི་མི་རིགས་ཚོས་ཀྱང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ངའི་བསམ་ཚུལ་བྱས་ན། ཐོག་མར་མི་རིགས་ནག་པོ་གཅིག་པུའི་ཆེད་དུ་དུས་ཆེན་འགོ་འཛུགས་བྱས་ཡོད་ཀྱང་། ད་ཆ་དེ་ལས་ཀྱང་རྒྱ་ཆེ་རུ་ཕྱིན་ཡོད་ཙང་ངས་སྲུང་བརྩི་བྱེད་ཀྱི་ཡོད། You celebrate it too yourself? Yeah, sure. དེ་ཡང་གྷ་ལ་ཝེ་སི་ཊོན་གྲོང་ཁྱེར་འདིའི་མཚོ་ཁར་མི་རིགས་འདྲ་མིན་ཧ་ཅང་མང་པོ་ཞིག་འདུ་འཛོམས་བྱེད་ཀྱི་ཡོད་ཀྱང་། ས་གནས་གྲོང་མི་དང་ལྟ་སྐོར་བ་ཚོས་ཇུན་ཊིན་གྱི་དུས་ཆེན་གྱི་ཉིན་མོའི་རིག་གཞུང་ཁྲོམ་སྐོར་འདི་ལ་དགའ་མོས་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་སྔ་བྱུང་བའི་གནས་ཚུལ་དྲན་གསོ་བྱ་རྒྱུ་འདི་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོས་འདས་པའི་ལོ་རྒྱུས་ཁོ་ནར་ཚད་འཛིན་བྱས་ནས་སྡོད་རྒྱུ་ཡོད་མ་རེད། དུས་ཆེན་གྱི་ཉིན་མོ་འདིས་གྷ་ལ་ཝེ་སི་ཊོན་གྲོང་ཁྱེར་གྱི་མི་མང་ཚོ་ལ་བྲན་གཡོག་ནས་རང་དབང་ཐོབ་པ་འདི་ལ་དགའ་སྟོན་བྱ་རྒྱུ་དང་དུས་མཉམ་དུ་ང་ཚོས་རང་དབང་འདི་མུ་མཐུད་ནས་མདུན་སྐྱོད་བྱ་རྒྱུར་སོ་སོར་དྲན་སྐུལ་བྱེད་དགོས་ཀྱི་རེད། དེ་བཞིན་སྐུ་ཞབས་ཐཱ་ཝན་ཕར་སན་གྱིས་སྲིད་དོན་པ་འགའ་ཞིག་གིས་ཡུལ་འདིའི་ནང་ལ་བྲན་གཡོག་ལམ་ལུགས་ལྟ་བུ་ལོ་རྒྱུས་ཀྱི་ནང་ལ་བྱུང་བའི་གནས་ཚུལ་འགའ་ཞིག་སྦས་གསང་བྱེད་ཐབས་བྱེད་ཀྱི་ཡོད་པ་དེ་ལ་ཁོང་གིས་བློ་འཚབ་གནང་གི་ཡོད་པ་རེད། དེ་བཞིན་དུས་སྟོན་འདི་འགོ་ཁྲིད་གནང་མཁན་སྐུ་ཞབས་སེམ་ཁོ་ལིན་སི་གིས་ཀྱང་། ལོ་རྒྱུས་རང་བཞིན་ལྡན་པའི་དུས་སྟོན་ཇུན་ཊིན་ལྟ་བུའི་སྐོར་ལ་གནས་ཚུལ་ཤེས་རྟོགས་བརྒྱུད་ནས་སྲིད་དོན་གྱི་ཕྱོགས་རིས་འཐེན་འཁྱེར་དེ་དག་ཇེ་ཉུང་དུ་གཏོང་རྒྱུ་དང་རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་ལེགས་སྐྱེས་ཕུལ་ཐུབ་པའི་རེ་འདུན་གནང་གི་ཡོད་པ་རེད། We're responsible for repairing. ང་ཚོས་འདས་པའི་ལོ་རྒྱུས་ཀྱི་ནང་ལ་བྱུང་བའི་གནས་ཚུལ་འདི་ཚོ་དྲང་བདེན་འགྲེལ་བཤད་བྱས་པའི་བརྒྱུད་ནས་རྒྱལ་ཁབ་ཀྱི་རྨང་གཞི་འདི་ལ་ལེགས་བཅོས་གཏོང་རྒྱུའི་ལས་འགན་ཡོད་རེད། གང་ལགས་ཟེར་ན། དེ་ལྟར་བྱ་རྒྱུ་འདི་ནི་ང་ཚོས་འདས་པའི་ལོ་རྒྱུས་ཀྱི་རྨ་ཁ་དེ་གསོ་རྒྱུའི་ཐབས་ལམ་གཅིག་པུ་དེ་རེད། Is to tell the truth. མཐའ་དོན་དུ་སྐུ་ཞབས་སེམ་ཁོ་ལིན་སི་གིས་སྲིད་དོན་པ་འགའ་ཞིག་གིས་ཤེས་ཡོན་སློབ་གསོ་བ་ཚོས་བྲན་གཡོག་ལམ་ལུགས་ཀྱི་སྐོར་ལ་དྲན་སྐུལ་བྱེད་ཚུལ་འདི་ཡིས། རྒྱལ་ཞེན་རིང་ལུགས་མ་ཡིན་པར་ནག་ཉེས་འགྱོད་བཤགས་ཀྱི་བསམ་བློ་ཞིག་ཁྱབ་སྤེལ་བྱེད་ཀྱི་ཡོད་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། ཡིན་ན་ཡང་ཁོང་གིས་བརྗོད་དོན་དུ། དངོས་འབྲེལ་དུ་འདས་པའི་ལོ་རྒྱུས་ཀྱི་གནས་ཚུལ་དེ་དག་འགྲེལ་བཤད་དྲང་བདེན་བྱས་པ་ཡིན་ན། རྒྱལ་ཁབ་འདིའི་མཐུན་སྒྲིལ་གྱི་ནུས་ཤུགས་ཆེ་རུ་གཏོང་གི་རེད་ཅེས་གསུང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།